ཨ། ད་རིང་ག་འགྲོ་རེད་ཁོང་ག་ལ་ད། སི་ཀེཊ་ལེན་ཌི། ཨ། སི་ཀེཊ་ལེན་ཌི། ག་ལ་རེད། པལ་ཀ་ཅོག་ལ། ཨོ་དེ་རེད། ང་ཚོ་ཇོ་དེ་ཚང་མ་ལ་ཕ་ལི་ར། ཨ་ནི་གོ་ཚུ་རེད། བ་ཅར་འཛིན་མོ་ཟི་ར། བ་ཅར་འཛིན་མོ་ཟི་ར་སྟོན་གོ་ལ། ར་ཁོང་ག་ཁོང་ག་རོ་བ་ཅར་དེ་གོ་ནི་ལི་ར། ང་ཚོ་ད་ལྟ་འགྲོ་དེ་དེ་ནས་ཕྱིན་ཡོད། ཨ་ཏིས་གོམ་པ་རྒྱག་གོ་རེད་ཤག་ཁོང་ག་དེ་རེད། ཁོང་ག་དེ། ཁོང་ག་བར་ཌེ་ལེ་རོ་ཡོད་ར། ག་དུས་རེད། ཉི་མ་བཞི་རྗེས་ལ་ར། ཉི་མ་བཞི་མ་ར་གསུམ་རྗེས་ལ། དེ་ནས་འགྲོ་དགོས་རེད་ང་ཚོ་འདི། འདི་ས་ཆ་འདི་ཚང་མ་གེ་སི་བྱེད་རོགས་བྱེད། བསྟན་འཛིན་སྒུག་བསྡད་པ་ད་ཅི་ནས་བསྟན་འཛིན་སླེབས་སོང་། ཨོ་བསྟན་འཛིན། ཧ་ཏེ། ཧ་ཏེ་རེད། ད་ཅི་བ་ཅར་གཅིག་ལ་ས་བ་ཅར་གཉིས་པ་འདི་རེད། དེ་བ་ཅར་གཉིས་པ་བསྟན་འཛིན་སླེབས་སོང་། ད་ང་ཚོ་དེ་ནས་ཕར་འགྲོ་རེད་ལ་ལམ་ཁ་འདི་ཡོ། ཨོ་སྐེ་ཊིང་གི་ལམ་ཁ་དེ་ནས་ཕར་རེད། ཨ་ལས་དེ་ནས་ཕར་རེད་ལ། ང་ཚོ་འགྲོ་བསྡད་ཡོད་རེད། དེ་ནས་ཕར། ཨོ་བསྟན་འཛིན། བསྟན་འཛིན། ལམ་ཁ་བཙན་ད་ག་ང་ཚོ་ལ། དེ་ཡི་རེད། འགྲོ་གི་དེ་ཡི་རེད། ཡིན་ན་ཁོང་ཚོ་ད་ཧེ་པི་དེ། དེ་འགྲོ་ད་དེ་ནས་ཕར་འགྲོ་དགོས་རེད་ང་ཚོ། སྐེ་ཊིང་གི་ལམ་ཁ་དེ་ནས་ཕར་རེད་ས། གེང་གེང་འདི་ཚོ་རེད་དེ་གེང་གེང་། གེང་གེང་འདི་ཚོ་སླེབས་བསྡད་རེད། ད་ང་ཚོ་ཡོད་འདི་ག་རེ་ཕར་སི་ཊའིམ་འགྲོ་གི་ཡོད་འདི་ལ་ག་རེ། སྐེ་ཊིང་ལ་ཡོད་ཕར་སི་ཊའིམ་རེད། ད་ཁོང་ཚོ་ད་ག་ལྟ་ག་འགྲོ་ཡིན་པ་ད་རིང་། འདི་ཡོལ་མོ་དགོན་པ་རེད་ང་ཚོ། ནེ་པཱལ་གྱི་ཡོལ་མོ་དགོན་པ་བྱས། འདི་ནས་ཕར་འགྲོ་རེད། དེ་ལ་སྒུག་བསྡད་དང་། དེ་ལ་རེད་ས་ཆ་རེད། ཨ་ལེ། ཨ་ནི་ཨ་དེ་ལ་རེད་ཤག་ས་ཆ། འགྲམ་ལ་རང་འདུག་ཨ་ནི། ད་སྟོན་ངོ་ར། ཨ་འདྲེ་སུ་ལ་ནི། འདི་རེད་འདུག་སྐེ་ཊིང་རེད་ས་འདི་རང་འགྲམ་ལ་རེད་འདུག་ཨ་ནི། ཐག་རིང་པོ་ཞུ་བར་བསམ་དེ་རང་རེད་འགྲམ་འགྲམ་ལ། ཨེ་དེ་དེ་སྒུག་དེ་ཤི་ཝེ་ཀུང་ང་ལེ་སེ། འདི་རེད། འདི་འགྲམ་ལ་རེད་འདུག་ཨ་ནི། དེ་འདི་ནང་ལོགས་ད་སྐེ་ཊིང་རེད་ས་དེ་ཀུན་ཚུད་དེ་འདུག་དེ་མི་ལའིན་ཕྱིན་སྒུག་དེ་ཤི། འདི་ནང་རེད་དེ། འདི་རང་རེད་འདུག་འགྲམ་ལ་རེད་འདུག་ང་དེ་ལ་སླེབས་མ་མྱོང་། འགྲོ། དེ་གསུམ་འདི་ཡོད་ཨ་ད་དེ་ནང་ལོགས་ལ་སྐེ་ཊིང་ཟེར་དེ་ཤ། ཝེ། ད་ཅི་དེ་ཁྱོད་འདི་གསུམ། ཤུ་སའིཛ་རག་མ་སེ། ཤུ་སའིཛ་རག་མ་སེ། སྐེ་ཊིང་ཟེར་དེ་ཤ་ནི་ཤུ་སའིཛ་རག་མ་སོ། ཨ་དེ་ལ་སྒུག་བསྡད་ཡོད་རེད་དེ་ལ་དེ་ཊི་ཀེ་ཊི་ཤུ། ཊི་ཀེ་ཊི་སྒུག་འདུག་ཨ། ཨ་ནི་སྐེ་ཊིང་གི་ཤུ་སའིཛ་ཡང་རག་མི་འདུག་བསྟན་འཛིན་མེ་ཀར་སྐེ་ཊིང་པཱརཀ་རེད་ཤག་ཕ་ལོབ་ཆ་རེད། མ་ཤེས་ཕ་ལོབ་ད་ཆ་མ་སི་མི་དཔེ་མང་པོ་འདུག་ཨ་ནི་ཤུ་སའིཛ་རག་མ་སི་ར། ཨ་ང་ཚོ་འགྲོ་བསྡད་ཡོད་ཡང་གཞན་པ་ཅིག་ལ། ད་ཡང་གཞན་པ་ཅིག་ཡོད་ལ་ཕ་ལ་ཡ་འོན་འདི་ལ་འགྲོ་བསྡད་ཡོད་རེད་དེ་མ་ཤ་འདུག་ཝའོ། ཡང་ཕ་ལ་སྟོན་གོ། ཝེ། སའིད། ཝེ་ཁོང་ཚོ་བྲོས་བྲོས་འདུག་ད་བ་ལ། ད་ང་ཚོ་དེ་ནས་མར་འགྲོ་ཡ་རེད་དེ་ཡང་ཡོད། ལོགས་ཀ་ཅིག་ལ་འགྲོ་བསྡད་ཡོད་རེད། དེ་ཚང་མ་སྐེ་ཊིང་བཏང་ས་ལོགས་ཀ་ཞིག་འདུག་འདི་ལ་འགྲོ་བསྡད་ཡོད། དེ་ནས་མར་རེད་དེ་ད། ཡུལ་ལྗོངས་ཡུལ་ལྗོངས། པགས་པ་འདི་ཞེད་སྣང་ཚ་ཞིག་བཏང་གི་འདུག་སི་པིཌ། དེ་ད་མ་ཏིས་བིའུ་འགྲོ་རེད་ཤི་ད་དེ་ནང་རྐྱང་རྐྱང་རེད་འདུག་ད། ནང་རྐྱང་རྐྱང་རེད། དེ། ད་འགྲོ་དེར་ང་ཚོ་ད་ཏིས་ཨེག་སར་སའིཛ་གོམ་པ་བརྒྱབ་ནས་འགྲོ་དེར། བི་ཌིའོ་ལ། དེ་ནས་ཕར་ལ་ལམ་ཁ། ཨ་མ་གཅིག་ལ་འདུག་ད་ད། ལ་སླེབས་སོང་། ང་ཚོ་གོམ་པ་མང་པོ་བརྒྱབ་ནས་གཅིག་ལ་སླེབས་སོང་། ལ་ཡིན་ཆེ་ག་བ་ཡིན་ན་སླེབས་ན་ཧ་མ་སོང་ད། སྐེ་ཊིང་བཏང་ས་སླེབས་རོགས་ཡོད་རེད། ཚོ་དེ་ལ་སླེབས་ཚར་འདུག་དེ། དེ་ལ་ཡང་ཡོད་རེད། ཕིཊ་ནེས་དེ་རེད་འདུག་ཕིཊ་ནེས་ལ། དེ་ལ་ཡང་སུ་མིང་པུལ་ཡོད་རེད། ཕ་ལ་ཡང་ཡོད་རེད། ཨ་འདི་མན་ཌ་ལ་སུ་མིང་པུལ་སླེབས་སོང་། ཀ་ལབ་མན་ཌ་ལ། དེ་དེ་མ་རེད་ཆུ་རྒྱག་ས། དེ་མ་ས་ཆ་སྐྱིད་ཉོ་ཁའོ་ཡོད་རེད་ས། ང་ཚོ་ཕར་སླེབས་འགྲོ་འདུག་ད་སི་ཀེ་ཊིང་བོཌ། སི་ཀེ་ཊི་བོཌ་རྩེ་ས། ད་དེ་ད་མོ་ཊ་མང་རུ་མང་རུ་འགྲོ། དེ་ནི་རྒྱབ་ནས་ཡང་སླེབས་འདུག་མདུན་ནས་ཡང་སླེབས་འདུག་ད་འགྲོ་བསྡད་ཡོད་རེད། སླེབས་སོང་། ད་གཞི་ནས་སླེབས་ས། གོམ་པ་དེ་འདྲ་མང་པོ་རྒྱག་ཡིན་པ། ཀི་ལོ་མི་ཊར་ཡ་གཉིས་གསུམ་ད་རྒྱག་ཚར་རེད་ཡ། ཧེ་ལོ། མོ་ཊ་དེ་ཚོ་ཡ་ཞེ་པོ་འདུག་ད། སྦག་སྦག་དེ་ཚོ་ཞེ་པོ་ཅིག་སི་པིཌ་འགྲོ་བཏང་ནས་ལས་ཀ་བྱེད་དགོས་ཡ། འདི་རེད་ཤག་ད་དེ། Fast and final here, the skating land. The skate land and cafe lush. ད་ཀིའུ་བཏང་དེ་ཁོ་རང་ཚོ་དེ་དེ་ནང་ལོགས་ལ་རེད་ཤག་དེ། འགྲོ་ཨ་མ། དེ་ནང་ལོགས་ལ་རེད་ཤག་ད། དེ་བཏང་ས་འདུག་ད་ཡང་དེ་ལ། གདོང་པ་སྟོན། རེད། སྐྱིད་པོ་དེ་ད་སེམས་པ་ག་འདྲ། སེམས་པ་སྐྱིད་པོ་དེ། གཅིག་ག་གཅིག་དེ་དོ། བསྟན་འཛིན། ད་ཁོ་རང་ཚོ་རྩལ་རེད་ད། རེ་ཌི་རེད། རེ་ཌི་ར། ཁྱོད་ཚོ་རེ་ཌི་ར་ད། ཨོའི་ཁྱོད་ཚོ་བཞི་རེ་ཌི་ར། ནམ་བར་རག་ས་རེད། ཀུ་ཀ་ཁྱོད་ནམ་བར་ག་ཚོད་རེད། པྲའིམ། མིན། གོ་མ་རེད་དེ་ཁྱེད་རང་ཉར། ཧེ་ལོ་ལབ། བསྟན་འཛིན་ཁྱོད་ནམ་བར་ག་ཚོད་རེད། ཤུ་སའིཛ། 34། ཀུ་ཀ་ཁྱོད་ནམ་བར་ག་ཚོད་རེད། ཀུ་ཀ་ཁྱོད་ནམ་བར་ག་ཚོད་རེད། སུ་ནམ་བར་ཧ་གོ་མེད། ད་ཁོང་ཚོ་འདྲེར་བསྡད་སེ་མོ་ཙར། ད་ཁོང་ཚོ་དེ་རེ་ཌི་བྱེད་དེ་ཤི་དེ། དེ། ད་འདི་དེ་ཚོ་འདི་ཁོ་ཡང་ཙེར་དེ། ད་འདི་ཙེ་ག་འདྲེར་ར་ཁྱེད་ཚོ། ང་ད་ཙེ་མི་ཡོད་ཁོང་ཚོ་ལ་བི་ཌིའོ་འདྲ་བོ་རྒྱག་པ། ང་ཙེ་མི་ཡོད། གཉིས་སུས་ཅི། ལ་ཁྱེད་ཤི། ད་ཙེ་ག་རྒྱུ་ལོ་ཁྱེད་ཚོ་ཙེ་ག་རྒྱུ་ལོ། ཝེ་ཁྱེད་ཚོ་ཙེ་ག་རྒྱུ་ལོ། བའི། ཀུང་ག་ཀུང་ག་བའི་ཝེ་ཀུང་ག་བའི་ལ། འདི་ནང་ལོགས་རེད། འདི་ཆེ་འདུག་ར་བེད་ཁོ་རང་། ད་ཅི་ད་ཅི་ནས་ཡ་ད་ང་ཚོ་གསར་པ་ལ་སླེབས་ར། འདི་བེད་ཡག་ག་འདུག་ཆེ་འདུག་སྙིང་རྗེ་འདུག་དེ་འགྲོ་དེ་ཤི་དེ། དེ། བའི་བའི། ཝེ། ཝེ། ཁོ་མིང་ག་རེ། ཚེ་རིང་རྒྱལ་པོ། ཚེ་རིང་རྒྱལ་པོ། New addition. ཀུན་དགའ། བའི་བའི། ཇོས་ཏ། ཀུན་དགའ་འདི་ཚ་ཡ་རང་མི་འདུག་ག་རེ་བྱེད་ཀྱི་རེད། ད་མི་ཚང་མ་འགྲོ་ཚར། བའི་བའི། དེ་འགྲོ་སྐོ་ཚོ་ཡ། འདི་ཆེ་འདུག་བེད་ཁོ་རང་ཡག་ག་འདུག་ཡོ། ཧ་ཅི་ལ་དང་འདི་ཆུང་ཆུང་ཞིག་འདུག་ཨོ་དེ་བརྡབས། ཝེ་བསྟན་འཛིན། བསྟན་འཛིན། ཡག་པོ་རྩེ་འདུག་ད་ཝེ། ཝེ་ཀུན་དགའ་ཁོང་ཚོ་རྩེ་བསྡད་འདུག་ད། ཀུན་དགའ་རང་འདི་དེ་ལག་དེ་ཤ། ད་ཚ་ས་ཀུན་དགའ་འདྲེ་དེ། ཨོ་བའི། ཨོ་བའི། དེ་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 དེ། ཨོ་ཀུན་དགའ་འགྲོ་ས་ད། སྒང་ལ་ཀེ་ཧྥེ་འགྲོ་ཡིན་ཟེར། ཨ་མ་དང་ཅི་སྒང་འགྲོ་ས། ང་ཡང་སྒང་ལ་འགྲོ་དུས། དེ་དེ་དེ། དེ་དེ་ཀུན་དགའ་བསྟན་འཛིན་བྱས། ལའིན་ཕྱིན་ལི་ཁོ་ཚོ། དེ་ནས་མ་བ་ལ་ལྟད་མོ་མཐོང་གི་འདུག་ད་ར། ཡ་དེ་དེ། ད་སྙིང་རྗེ་ལ། དེ་དེ་དེ། རེལ་ག་རི་ཆུག་ཆུག་ཆུག་ལ་འགྲོ་དེ་སྟེ། དེ་དེ་དེ་ཁོ་རང་ཚོ་ཤི་དེ། ལའིན་འཛིན་འགྲོ་དེ་སྟེ། ཧའི། བའི། དེ་རྒྱབ་པའི་འགྲོ་དེ་སྟེ་ལ། ཇ་མངར་མོ། གཞས་བཏང་གི་འདུག་ཡག་པོ་བྱས། One, two, start. ཟུར་ལ་འགྲོ་དེ། ཨོ། ཝའོ། ང་སྐོར་ར་རྒྱག་ནི་ཤོག་ཨ། ཧ་ལ་ཡང་ཨ་ཅག་ང་ཚ་ཚ་ཁྱོད་མིང་འདོན། ད་ཚ་རེད་ཁོང་ཚོ་འདི་ཆུ་ཚོད་1་ཚ་ས་སྟེ་སྐད་བཏང་ས། ཨེ་ས། ད་ཚ་རེད། ད་ཚ་རེད། ཨ་ལ་གཅིག་ལས་ཀོའི། ཀོའི་གཅིག་ལས། འདི་འབྲེལ་བ་བཏང་ད་ག་རེ་ལ། ཀིའུ་ཆུང་ཙེ། ཝེ་ཚེ་རིང་རྒྱལ་པོ། ཁུང་ང་ཀིའུ་ཆུང་ཙེ། ཆུང་། ས་སེ་ད། ཚོ་ཨ་འདི་ཆུང་ཚོ། བསྟན་འཛིན་ཀིའུ་ཆུང་ཙེ། ཝེ། ཝེ་ཀིའུ་ཆུང་ཙེ། ད་ཡིན་མི་འདུག་གོ་ཁྱོད་ཆུ་ཁ་ཐན་ཅི། ད་ཁོང་ཚོ་ཚར་ཏེ། ཊུ་པིས་ལ་ད་ཝེ། ཝེ་ཊུ་པིས་ཆུ་ཕ་ཡི་ལ་ཤ་སོ། ཨོ་རེ་མར་གཞན་པ་འདི་ལ་ཡོད་རེད། ས་རེད་ཀིའུ་ཆུང་ཙེ། ཝེ། ད་ལཱས་ལ་ད་ང་ཚོ་འགྲོ་ཡར་ད་ལཱས་བི་ཌི་ཡོ། ད་དུག་ལོག་གྱོན་དགོས་རེད། ཊུ་ཏ་ན་དུག་ཅེ་ནལ་ལབ། What? ཏ་ན་དུག་མི་ཌི་ཡ། ཏ་ན་དུག་མི་ཌི་ཡ། I don't know. ཅེ་ནལ། ཡ་ལབ། ཏ་ན་དུག་མི་ཌི་ཡ་ཅེ་ནལ། ལའིཀ་ལབ། ལའིཀ་ཤེར། Subscribe. ཨོ། དཔེ་ཡག་པོ། ཨ་ནི་ག་ལེན་པས། བསྟན་འཛིན་ག་ལེན་པས་སབ་སི་ཀ་རའིབ། ད་ལ་ད་བའི་ཁྱེད་ཚོ་ཀིའུ་ཆུང་སེ། ད་ལ་ཅེ་ནལ་ལབ། ཚང་མ་ཁ་ལེན། ཁ་ལེན་ལ་ད། ཨ་ཆུ་ཐུགས་རྗེ་གནང་། ཨ་ནི་ཡ། ད་ལ་འདུག་ག་ཅི་ཡ་མི་ཌི་ཡ་ལ་ཡ་བི་ཌི་ཡོ་གང་མང་མང་ལྟ་རོགས་བྱེད་ལབ། ལ་ད། ཀོང་ལ་ད། ཏ་ན་དུག་རེད། ཏ་ན་དུག་མི་ཌི་ཡ་ཡིན་ག་རེད། ཡུ་ཊུབ་ཅེ་ནལ་ལ། ཡུ་ཊུབ་ཅེ་ནལ་ལ་ཚང་མ་བི་ཌི་ཡོ་ཚང་མ་ལྟ། ལྟ་རོགས་བྱེད་ཡ། ལྟ་བ་བྱེད་ད། ཨ་རེ་བའི་བའི། སྐུ་ད། དེ་རང་མཚམས་བཞག་རེད་བི་ཌི་ཡོ་ཨ་ནི་ལ་ད། མཚམས་བཞག་མར་ལོ། དེ་རང་མཚམས་བཞག་ཡ། བི་ཌི་ཡོ་ག་ཚོད་ས་ཨོ་ཆགས་སེ་རིང་པོ་ཅིག་རིང་དེ། ཡ་ད་ཡ། ཚ་ནི། འོ་ཡིན་ན། नेपाल कुरो गर त ल। यो बच्चा नेपाल आउँदैन कि होइन, नेपाली भन त। के भन्ने? नेपाली बोल न, नेपाली। नेपाली आउँदैन। नेपाली आउँदैन। ད་ཅིག་འགྲོ་ཡིན་པ་མ་ཐོན་ཡིན་པ་ད་དགོང་དག་ཆ་ཚང་། ད་ཅི་ཡང་ཅི་ཡ་ཅི་ང་འུ་རེ་ད་ད་དེ། ད་ལ་ས། ད་ཡ་དེ། ང་ཚོ་བྲེལ་རེད། ད་ལ་ད་ཡ་ད་ན་འདུག་གི་ག་རེ་མི་དེ་ཡ་ལ། ད་ངོ་མ་ལྟ་རུ་ཆི་ང་ཚོ་དེ་རང་འཛོམས་བྱས་རེད། བའི་བའི་ལབ། ཡ། ལ་ད་ཁྱེད་ཚོ་གསུམ་སེམས་ཅན་གསུམ་ཅན་ལ་ད། བའི་བའི།